དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། ལན་རག་རོགས་གནང་། ལན་མ་རག་པ་དེ་ཆགས་ཏེ། ལས་རིམ་རྣམ་གཞག་རེད། ལས་རིམ་རྣམ་གཞག་ཡིན་ན་མི་ཤེས། ཨ་ནི་བཀག་ཚར་ཤག་དེ། དེ་ནས་མུ་མཐུད་གསུང་རོགས་གནང་། ད་ལྟ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་ལས་ཁང་གི་ནས་རྒྱུན་གྲོན་གྱི་ཐོག་ཏུ་བགྲོ་གླེང་ཕེབས་བསྡད་དུས། ད་དེའི་ཐོག་ལ་སྤྱི་ཡོངས་ཀྱི་འཕྲོད་བསྟེན་ལས་ཁང་གི་ལས་དོན་ཐོག་ནས་གང་ཡང་ཞུ་ཡ་མེད། རྩ་བའི་གི་ད་དེའི་ཐོག་ལ་ལས་གཞི་རྒྱ་ཆེན་པོ་རེད། ནི་ང་ཚོ་ཁ་ལ་བབས་པའི་ཚོ་ཟེར་བ་ནང་བཞིན་གྱི་གང་ལྟར་ལས་བྱེད་རྣམ་པ་ཡིན་ན་འདྲ། གང་ལྟར་འགོ་ལས་ཚང་མས་ཀྱི་ངོས་ནས་དེ་ཕན་གདོང་གྲོགས་ཨ་ནི་ལས་ཀ་ཕྱག་ལས་གནང་བསྡད་ཡོད་ཀྱི་དེ་ལ་བསྔགས་བརྗོད་མ་གཏོགས་ཞུ་ཡ་གི་མེད། ད་དེ་དང་འབྲེལ་བའི་ཐོག་ནས་དེ་ལ་ཚིག་ཁ་ཤས་ཤིག་ཞུ་དགོས་ཡ་ཆགས་ཀྱི་འདུག་སོ་སོའི་བསམ་འཆར་རང་ཆགས་བསྡད་ཀྱི་ཡོད། ད་ང་ཚོ་ད་ལྟ་རྩ་བའི་གི་འདིའི་ཐོག་ལ་མང་པོ་ཅིག་ནམ་རྒྱུན་གླེང་སློང་ཡོང་གི་ཡོད་རེད། དེ་ཡང་རྒྱུ་མཚན་མང་པོ་ཡོད་རེད་བསམ་གྱི་འདུག་ད་ཐད་ཀར་ཞུས་པ་ཡིན་ན་ད་ལྟ་ད་འཕྲོད་བསྟེན་གྱི་ཁྱབ་ཁོངས་ཟེར་ན་མི་འདུག་གང་ལྟར་བོད་ཀྱི་སྨན་རྩིས་ཁང་ཐོག་ནས་ཞུ་ཡ་ཡིན། འདིའི་སྨན་རྩིས་ཁང་ཟེར་བ་འདི་ཚོགས་པ་འདི་ཧ་ཅང་གི་གནད་འགག་ཆེན་པོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཐོག་མར་ད་འདི་གི་ངས་ཞུ་དགོས་མ་རེད། སྨན་རྩིས་ཁང་གི་དེབ་ཐེར་དེ་ཚོའི་ནང་ལ་བཀོད་ཡོད་རེད། 1959གི ༸གོང་ས་༸སྐྱབས་མགོན་ཆེན་པོ་སོགས་ཆིབས་བསྒྱུར་བསྐྱངས་མ་ཐག་པ་ནས་གང་ལྟར་བོད་ཀྱི་སྨན་རྩིས་ཁང་འདི་བཙུགས་ཡོད་རེད། ད་དེའི་གི་སྤྱི་ཚོགས་ག་ཚོད་ཕན་ཡོད་མེད་དང་འདིའི་རིག་གཞུང་འདི་ང་ཚོ་བོད་ཀྱི་ཅིག་དངོས་གནས་དྲང་གནས་ཐུན་མོང་མ་ཡིན་པའི་གི་རིག་གཞུང་གལ་ཆེ་ཤོས་ཅིག་སྤྱིར་བཏང་ང་ཚོའི་གི་ཆོས་དང་རིག་གཞུང་སྐད་ཡིག་མང་པོ་ཅིག་བོད་ཀྱི་ཡོད་རེད། དེ་ཚོའི་ནང་ལ་ད་འདི་འདྲ་བ་ཡིན་ན་དེའི་ནང་གལ་ཆེ་ཤོས་ཅིག་ཆགས་བསྡད་དུས་འདི་ཡང་ད་ང་ཚོ་ཅིག་འདི་གི་ཐོག་ནས་ད་གོང་དུ་ན་ནིང་སྔོན་མ་འདིའི་ནང་ལ་ཏོག་དེ་བོད་སྨན་རྩིས་ཁང་ཟེར་ན་འདྲ། བོད་ཀྱི་སྨན་གྱི་ཐོག་ནས་འདྲ། ལོ་རྒྱུས་ཀྱི་ཐོག་ནས་འདིའི་ནང་ལ་བསམ་ཚུལ་ཁ་ཤས་སྐད་ཆ་ཁ་ཤས་བྱུང་བ་རེད། དེ་ཡིན་དུས་འདིའི་ཐོག་ལ་ངས་ཅིག་ཞུས་པ་ཡིན་ན། རྩ་བའི་ང་ཚོ་འདིའི་གི་ཅིག་བདག་དབང་དང་ད་ལྟ་གི་ཐོག་ལ་དཀའ་ངལ་མང་པོ་ཡོད་རེད། གོང་དུ་ད་ལྟ་འཕྲོད་བསྟེན་བཀའ་བློན་མཆོག་གིས་ད་རེས་འགྲེལ་བཤད་བསྐྱོན་སོང་། འདི་ལ་ཡང་ང་ཚོ་ཡང་བག་ལེན་བསྟན་བསམ་དང་ཞིག་དགོས་ཡ་དང་མ་དགོས་པ་མང་པོ་ཅིག་ཡོད་པ་ཧ་གོ་གི་ཡོད། ཡིན་ན་ང་ཚོ་འདི་ཐུན་མོང་མ་ཡིན་པའི་གི་ང་རང་ཚོ་གི་བདག་དབང་དངོས་གནས་དྲང་གནས་གནད་འགག་ཆེན་པོ་ལོ་རྒྱུས་ཐོག་ལ་རྩོད་མེད་ཡོངས་གྲགས་དངོས་གནས་བོད་རང་ས་ནས་དར་བསྡད་རྒྱུ་ད་དེ་ལ་རྩོད་པ་གང་ཡོད་མ་རེད། དངོས་གནས་ན་འདིའི་ལོ་རྒྱུས་ཧ་གོ་བ་ཡིན་ན། བོད་ཀྱི་ཅིག་སྨན་གྱི་ལོ་རྒྱུས་ནི་སོགས་ཧ་གོ་བ་ཡིན་ན་དངོས་གནས་ཞེ་པ་ག་སུ་ཏོག་ཏོག་ཁྲ་ཆེན་པོ་ཡར་མར་ཁོ་ལོ་རྒྱུས་རན་མཐོང་སྲིད་ཅིག་མཐོང་སྲིད་མ་སྲིད་ཤེས་མཁན་མང་པོ་ཡོང་གི་ཡོད་རེད། འདི་ལ་རྩོད་མེད་ཡོངས་གྲགས་རེད། ངས་འདི་ནས་ལུང་འདྲེན་ཁ་ཤས་ཞུ་ཡ་ཡོད། ཡིན་པའི་རྒྱུ་མཚན་སྤྱི་བཏང་ལོ་རྒྱུས་ཁོ་འདི་ལ་རྒྱབ་ལྗོངས་རྒྱུ་མཚན་ལོ་རྒྱུས་མང་པོ་ཡོད་རེད། ད་ལྟ་པར་དུ་དེབ་ཐེར་རིམ་པ་ནང་ལ་མང་པོ་བཀོད་ཡོད་རེད། དེ་ཚོ་ད་རེ་རེ་རེ་གཉིས་ཞུ་ཐུབ་ཡ་གང་མི་འདུག་ལ་འདི་ལ་དུས་ཚོད་འདང་ཡ་གང་མི་འདུག་ཉེ་རབས་བོད་ཀྱི་སྨན་རྩིས་ཁང་གིས་ཨ་ནི་ལོ་50འཁོར་བའི་གི་དེབ་ཅིག་བཏང་ཡོད་རེད། དེ་རྣམ་པ་ཚོ་དེ་གཟིགས་ཐུབ་པ་ན་ཡག་པོ་འདུག་བོད་གཞུང་སྨན་རྩིས་ཁང་གིས་ཨ་ནི་གཏོང་ཕྱོགས་ཀྱི་དེབ་གལ་ཆེན་པོ་ཅིག་པ་འདི་བྱུང་རབས་དོན་ལྡན་ཚངས་ཐིག་ཟེར་ཨ་ནི་དེབ་སྟོད་ཆ་སྨད་ཆ་དེབ་ཆེན་པོ་གཉིས་བཏང་ཡོད་རེད། དེའི་གི་ནང་ལོགས་ལ་བོད་ཕྱི་ནང་གཉིས་ད་གང་ལྟར་སྔོན་མ་སྨན་རྩིས་ཁང་གི་བྱུང་རིམ་ལོ་རྒྱུས་དེའི་གི་གནས་བབ་དང་མང་པོ་ཅིག་གསུངས་ཡོད་རེད། དེ་ཡིན་དུས་དེའི་གི་ནང་ལོགས་ལ་ཁོ་རང་ལོ་རྒྱུས་དང་པོ་མགོ་དཔལ་སྤྲུལ་གསར་བཞེངས་ཀྱི་ཐོག་ལ་ཡིན་ན་བོད་ཀྱི་སྨན་རྩིས་ཁང་དེ་བྲིས་ཡོད་རེད། མི་ལོ་3000ལྷག་གི་ལོ་རྒྱུས་ཡོད་པའི་ཨ་ནི་ང་ཚོ་བོད་ཀྱི་སྨན་རྩིས་ཁང་དེ་ཆགས་བསྡད་ཡོད་ཟེར་ན་གསལ་པོ་བྱས་ནས་བཀོད་ཡོད་རེད། དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་གི་ཆེ་བརྗོད་དུ་བཀའ་ཡིག་ཅིག་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་མ་ཉུང་ཉུང་ལུང་འདྲེན་ཞུ་གི་ཡིན། འདི་ང་ཚོ་གནད་འགག་ཆགས་ཀྱི་འདུག་ང་ཚོ་གླེང་དགོས་ཡ་འདི་ཚོ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་བྱེད་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་ཟེར་ན། བོད་ཀྱི་སྨན་རྩིས་གཙུག་ལག་ནི་འགྲོ་བ་མིའི་བདེ་སྐྱིད་དང་འབྲེལ་བ་ཡོད་པའི་ཆ་རྐྱེན་གལ་ཆེན་ཞིག་ཡིན་ཞིང་། དེའི་ཐོག་མའི་འབྱུང་ཁུངས་རྣམས་ཀྱང་ཟེར། གནའ་བོའི་ཞང་ཞུང་ཡིན་པས་མི་ལོ་2300ལས་བརྒལ་བའི་ལོ་རྒྱུས་ཡོད་ཟེར། དེ་ནས་རིམ་པས་རྒྱ་དཀར་ནག་ཟེར་ནས་དེ་ནས་མར་གསུངས་ཡོད་རེད། དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་གནང་བཞག་ཡོད་རེད། བྱས་ཙང་ང་ཚོ་དེ་ཚོ་ལ་དངོས་གནས་དེ་ཡིན་དུས་ང་ཚོ་འདི་ནང་ལ་ལོ་རྒྱུས་རན་མཐོང་ཟེར་ང་ཚོ་འགྲེལ་བཤད་བརྒྱབ་པ་ཡིན་ན། ཡང་ང་ཚོའི་གི་ཅིག་བདག་དབང་རེད། དེ་ཚོའི་ཐོག་ལ་ད་ལྟ་རྒྱ་དཀར་ནག་གི་དེ་ཚོའི་ཐོག་ལ་རྩོད་པ་མང་པོ་ཡོང་གི་ཡོད་པ་འདི་ལ་ཁེ་ཕན་ཡོད་པ། བྱས་པ་འདི་ལ་ཁེ་ཕན་བེད་སྤྱོད་མེད་པ་ཡིན་ན་འདི་ལ་རྩོད་པ་ཡོད་མ་རེད། རྒྱག་དགོས་པའི་རྒྱུ་མཚན་ཡོད་མ་རེད། འདི་ལོ་རྒྱུས་ཡོད་པ། སྤྱི་ཚོགས་ལ་ཕན་ཐོགས་ཡོད་པ། དགོས་མཁོ་ཡོད་པ། འདི་གི་དངོས་གནས་རྒྱ་དཀར་ནག་ཙམ་མ་རེད། རྒྱལ་སྤྱིའི་གི་ཐོག་ལ་འདི་གི་ཐོག་ནས་མང་པོ་གནས་བབ་ཀྱི་ཐོག་ལ་བཤད་གི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ལ་འདི་ཚོ་ང་ཚོ་གལ་ཆེན་པོ་ཡིན་པ་དང་། དུས་ནས་དུས་སུ་ང་ཚོ་འདི་སྤྱི་བཏང་གོ་ད་རེས་གོང་དུ་འཕྲོད་བསྟེན་བཀའ་བློན་གསུངས་པ་ནང་བཞིན་རེད། ང་ཚོ་འདིའི་ཐོག་ལ་ད་གནས་ཡུལ་རྒྱལ་ཁབ་ཡིན་ན་འདྲ། ང་ཚོ་གི་ཅིག་དེབ་སྐྱེལ་གྱི་ཐོག་ལ་ཡིན་ན་འདྲ། དེ་ཚོ་མང་པོ་ཞུས་ཡོད་རེད་ལ། དེ་ད་ལྟ་གསར་པ་སོ་མ་གས་མ་རེད། ཁོ་རིམ་པས་དེ་འདྲས་བྱུང་ཡོད་རེད། ཡིན་ན་ང་ཚོ་འདི་ཚོའི་གི་བདག་དབང་ཐོག་ལ་ང་ཚོ་གླེང་དགོས་ཡ་དང་། ང་ཚོའི་གི་ལོ་རྒྱུས་ག་རེ་ཡིན་པ་ཤེས་དགོས་ཡ། དེ་ཚོ་ད་ལྟ་ནས་ང་ཚོ་དེ་ཚོ་ནང་ལ་ཡ་ཅིག་གང་ལྟར་དེབ་སྐྱེལ་བྱས་ཚར་བ་ཡིན་ན་འདྲ། གང་ལྟར་དེའི་ཐོག་ལ་ཡ་ང་རང་ཚོ་གི་བདག་དབང་དེ་ང་ཚོ་ཡོད་པ་དེ་ལོ་རྒྱུས་ཀྱི་གནས་བབ་ཐོག་ལ་གཏོང་ཐུབ་དགོས་ཡ། ཕ་ཡ་ཤེས་ས་ཅིག་ལ་ཤེས་དགོས་ཡ། ཞུ་གཏུག་བྱེད་དགོས་ཡ། ད་ང་ཚོ་ཁེ་ཕན་དང་དེ་འདྲས་ཡོད་རེད། ཁོ་དེབ་སྐྱེལ་བྱེད་དགོས་གནས་བབ་མང་པོ་ཡོད། དེ་ངས་འགྲིག་དང་མ་འགྲིག་ཟེར་ན་ངས་ཞུ་ཐུབ་ཡ་གལ་ཡོད་མ་རེད། ཞུ་དགོས་མེད། ཡིན་ན་ང་ཚོའི་གི་བདག་དབང་དེ་ཐོག་ལ་དུས་ནས་དུས་སུ་འདི་ལ་ཡ་འབད་བརྩོན་བྱེད་དགོས་ཡ། ང་རང་ཚོ་འདི་ལ་བཅར་དགོས་ཡ་རྒྱུ་མཚན་ད་ག་རང་རེད། བོད་མི་རིགས་ཀྱི་ཅིག་དངོས་གནས་ང་ཚོ་ལོ་རྒྱུས་རེད། རིག་གནས་རེད། དེ་ཚོའི་གི་ཐོག་ལ་དེ་ཚོ་ཚང་མ་རྩ་མེད་གཏོང་འགྲོ་གི་འདུག་དེ་ཚོ་སྲུང་སྐྱོབ་བྱེད་ཐུབ་མིན་ཟེར་ང་ཚོ་འདི་བཅར་བ་མ་གཏོགས། ང་ཚོ་ཟ་ཡ་རག་གི་མི་འདུག་གོན་ཡ་རག་གི་མི་འདུག་ཟེར་སུ་གཅིག་དེ་སླེབས་པར་བསམ་གི་མི་འདུག་དེ་ཡིན་དུས་དེ་ཚོའི་གི་ཐོག་ལ་ང་ཚོ་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དངོས་གནས་འདི་ཚོའི་གི་ཐོག་ནས་ད་སྒྲིག་འཛུགས་རེད། ཁྱད་པར་དུ་སྨན་རྩིས་ཁང་ཡིན་ན་འདྲ། གསོ་བ་རིག་པའི་གཞུང་ཚོགས་ཡིན་ན་འདྲ། ཨ་ནི་དེ་ཚོའི་གི་ཐོག་ལ་མུ་མཐུད་ནས་འདིའི་ཐོག་ལ་ཨ་ནི་ག་རེ་ཟེར་ན་བདག་དབང་གི་ཐོག་ནས་ག་རེ་ཟེར་ན་འབད་བརྩོན་གནང་རོགས་གྱིས་ཟེར་དེ་ཞུ་གི་ཡིན་ལ། ཨ་ནི་ད་ལྟ་ལོང་བསྡད་མཁན་ཡིན་ན་སོ་སོ་ཡིན་ན་ག་དུས་ཡིན་ན་འདི་ཚོའི་གི་ཐོག་ལ་ང་ཚོའི་ལོ་རྒྱུས་དང་འདི་འདྲའི་གི་ཐོག་ལ་ཐོན་འོང་དུས་ཨ་ནི་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན་ཟེར་དེ་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས།